བློ་བཟང་སྒྲོལ་མ་ལགས། ཨོ་བློ་བཟང་སྒྲོལ་མ་ལགས། ཨ་ནི་ཁྱེད་རང་གིས་སྐད་ཆ་འདི་ཡག་པོ་ཞིག་བཤད་སོང་། ཡིན་ན་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་པར་འདི་སྐུ་པར་དེ་མང་པོ་ཞིག་བཏང་འདུག་ང་ད་ཐེངས་དང་པོ་དེ་ང་ནི་བོད་རྒྱལ་ལོ་ནང་ལ་ཡང་སྐད་ཆ་བཤད་ཡིན། ཨོ་དེ་པར་འདི་2000་འདི་རེད། ད་པར་འདི་ལོ་4་སྔོན་ནས་རེད། འདི་པར་འདི་རྙིང་པ་རེད། འདི་བཏང་མཁན་འདི་སུ་ཡིན་ན་ཧ་གོ་མེད་རེད། ཡིན་ན་ཡང་ར་འདི་པར་འདི་རྙིང་པ་རེད། སྔོན་མ་ནས་ངས་མང་པོ་མཐོང་ཚར་སོང་། ང་རྡ་རམ་ས་ལ་བསྡད་མཁན་མི་གཅིག་ཡིན། ཡིན་ན་ཡང་ད་ལྟ་ང་ཁེ་ན་ཌ་ལ་ཡོད། ཨོ་དེ་ནས་ཡིན་འདུག་བློ་བཟང་སྒྲོལ་མ་ལགས། དེ་ཡིད་ཆེས་བྱེད་དགོས་མ་རེད། འདི་པར་འདི་ད་ལྟ་མ་རེད། འདི་ལོ་4་སྔོན་ནས་རེད། ཨོ་ད་དེ་པར་འདི་རྙིང་པ་རེད། རྙིང་པ་ལོ་4་སྔོན་ནས་རེད། ཨོ་དེ་ངས་བརྒྱ་ཆ་100་ཐམ་པ་ངས་མ་བཤད་ཐུབ་ཀྱི་ཡོད་རེད་བ། ཨོ་དེ་བྱས་ནས་འདི་རྙིང་པ་རེད། འདི་མི་མང་ཚང་མ་ད་ལྟ་ང་ཚོ་འདི་བོད་རྒྱལ་ལོ་གི་ཚོགས་པའི་ནང་ལ་མི་ཡོང་མཁན་ཚང་མ་ལ་ཡང་ཨ་ནི་ངས་ཞུ་ཡ་འདི་ལ། འདི་པར་འདི་རྙིང་པ་རེད། སྔོན་མ་ལོ་4་གི་སྔོན་ནས་རེད། ཨོ་དེ་ང་ཞུ་ཡ་ཡིན། དེ་ལ་ཡང་ཡིད་ཆེས་བྱེད་དགོས་མ་རེད། ཨོ་དེ་ཞུ་ཡ་ཡིན་འདུག་ད་ཁོང་ཚོས་ང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་བྱས་དེ་ནག་ག་ལོ་དར་ནག་ཚོགས་པ་དང་སྤེན་པ་ཚེ་རིང་གི་སྐྱེ་རྒུ་བདག་ངན་གྱི་རྐུབ་འགྲོ་བསྡད་མཁན་དེ་ཚོ་གིས་དེ་འདྲ་བཏང་བསྡད་ཀྱི་ཡོད་རེད། ཨོ་འདི་རེད། འདི་སྔོན་མ་པར་རྙིང་པ་རེད། ང་ཚོ་ཧ་གོ་གི་རེད། ང་ཚོ་དེ་འདྲ་ལྐུགས་པ་མ་རེད། ང་ཚོ་མཐོང་ཚར་རེད། ཨོ་འདི་ཞུ་ཡ་ཡིན་འདུག་ད་ཁོ་ཚོས་ག་རེ་བྱས་ཡོད་རེད་དེ། ད་ག་སེ་པར་འདྲ་བོ་ཞིག་བཏང་བྱས་སྐྱབས་མགོན་རིན་པོ་ཆེའི་སྐུ་པར་འདི་མར་བཏང་བྱས། ཨ་ནི་དངོས་གནས་ཀྱི་བདེན་པ་དངོས་གནས་དྲང་པོ་ཡིན། འདི་པར་འདི་གསར་པ་གསར་རྐྱང་ཡིན་ན། ད་ཁོ་ཚོས་མར་གསལ་བཤད་ཞིག་གནང་ན་དཔེ་ཡག་པོ་རེད་བ། གསལ་བཤད་གནང་བྱས་འདི་འདི་རེད་འདི་རེད་མར་འགྲེལ་བཤད་ཞིག་མར་བརྒྱབ་བཞག་པ་ཡིན་ན་དེ་དཔེ་ཡག་པོ་རེད། ཨ་ནི་འདི་མི་ཚང་མ་གིས་ཡིད་ཆེས་བྱེད་ཀྱི་རེད་བ། པར་འདི་རྙིང་པ་རེད། སྔོན་མ་ནས་ངས་ཐེངས་མང་པོ་མཐོང་ཚར་སོང་། ལོ་4་སྔོན་ནས་ཐེངས་མང་པོ་མཐོང་ཚར་སོང་། ཕེས་བུག་དང་། འདི་ཝི་ཆེ་དང་སྔོན་མ་འདི་ཝི་ཆེ་དང་ཅིག་མང་པོ་ཞིག་འགྲོ་གི་འདུག་དེ་ནང་ལ་ངས་མང་པོ་མཐོང་ཚར་སོང་། འོ་འདི་བྱས་ནས་ངས་ལབ་ཡིན། འོ་ལགས་སོ། ཚང་མ་ལ་བོད་རྒྱལ་ལོ། ཨོ་ཐུབ་བསྟན་ལགས། ཨ་ནི་ཁྱེད་རང་གིས་འདི་དཔེ་དངོས་གནས་རེད་ཟེར་ལབ་ནས་ཁྱོད་འདི་དཔང་པོ་སྟོན་ཤོག་རེད་བ། ཁྱེད་རང་གིས་དངོས་གནས་རེད་ཟེར་ན་ཨོ་ཁེ་ཡ། That's okay. དེ་ལ་ང་ཁྱོད་རང་ནས་དགག་པ་བྱེད་དགོས་ཀྱི་མེད། ཁྱོད་རང་གིས་དངོས་གནས་རེད་ཟེར་གྱི་རེད། དགག་པ་ཅིག་མ་སྟོན་ཤོག་ང་འདི་སྔོན་མ་ནས་ངས་ལོ་མང་པོའི་སྔོན་ནས་ངས་མང་པོ་མཐོང་ཚར་རེད། འདི་བྱས་ནས་ངས་ལབ་ཡིན་ལབ་ཡིན་ད། སྤེན་པ་ཚེ་རིང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བཀའ་ཤག་གོང་མས་ཀྱིས་ངས་དཔེ་ཁོ་རང་འདི་ཚང་མ་འགྲིག་མི་འདུག་གཅིག་བྱས་མི་འདུག་པེ་ཤག་མི་འདུག་གཉིས་མི་འདུག་ཚང་མ་མི་འདུག་ཤ་སྟག་རེད་འདུག་བ། ཨོ་དེ་ད་ཁོ་དེ་མ་གཏོགས་ལབ་ཡ་ཡོད་མ་རེད། ཁོ་རང་གིས་འཇོན་ཡ་མཁས་དགོས་ཀྱི་ཡོད་མ་རེད། པར་གསར་པ་དང་རྙིང་པ་སྐད་ཆ་ཡོད་མ་རེད། པར་འདི་སྔོན་མ་རྙིང་པ་རྙིང་རྐྱང་རེད། ལོ་4་སྔོན་ནས་རེད། ཧ་ལོ་ཇོ་ལགས། ཨོ་ད་འདི་ད་ཁྱོད་འདི་སྐད་ཆ་འདྲ་མ་རེད་བཤད་མ་བསྡད། པར་འདི་རྙིང་པ་རེད་ཇོ་ལགས། བཀྲ་ཤིས་བདེ་ལེགས། པར་འདི་རྙིང་པ་རེད། ངས་ཧ་གོ་གི་ཡོད།